གཞི་རྩ་གཙོ་བོ་རྒྱུ་དེ་ག་རེ་ལ་ཐུག་ཡོད་རེད། ནད་ཀྱི་རྒྱུ་དེ་ག་རེ་ཡིན་མིན། གཉིས་པ་དེ་ལ་ཡ། ད་ནད་ཀྱི་རྒྱུ་ལ་ཡ། ཨ་ནི་རྐྱེན་དེ་ག་རེ་འཕྲད་པ་ཡིན་ན་ཨ་ནི་ང་ཚོའི་མིའི་གཟུགས་པོ་ལ་ཡ་ན་ཚ་དེ་ཡ་ད་ལངས་ཀྱི་ཡོད་རེད། ན་ཚ་དེ་ནད་དེ་ལྡང་ཡོང་གི་ཡོད་རེད། རྐྱེན་དེ་ག་རེ་ཡིན་མིན། ལྔ་པ་དེ་ལ་ཡ་ད་ང་རང་ཚོ་འཛམ་བུ་གླིང་འདི་ལ་ཡ་མི་ལ་ཡ་རིགས་འདྲ་མི་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། ཆེ་ཆུང་མི་ཆེ་ཆུང་མ་འདྲ་བ། མི་རིང་ཐུང་མ་འདྲ་བ། རྒྱགས་ཞན་མ་འདྲ་བ། སྐམ་ཞན་མ་འདྲ་བ་མང་པོ་ཞིག་ཡོད་རེད། འདི་གཙོ་བོ་འདི་ཨ་ནི་མིའི་རང་བཞིན་མ་འདྲ་བ་ཡོང་ཡའི་རྒྱུ་མཚན་དེ་ག་རེ་ཡིན་མིན་དེའི་ཐད་ལ། དྲུག་པ་དེ་ལ་ཡ་ད་འཕྲོད་བསྟེན་ཟེར་ཡས་དེ་ག་རེ་རེད། ཨ་ནི་འཕྲོད་བསྟེན་བསྟེན་སྟངས་བསྟེན་ལུགས་ག་འདྲས་བསྟེན་དགོས་རེད། འོ་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ས་བཅད་མི་འདྲ་བ་རྣམ་པ་དྲུག་ཙམ་ཅིག་སྐོར་ནས་ངས་མདོར་བསྡུས་ཀྱི་ཐོག་ནས་ཞུས་ན་དྲན་བྱུང་། ད་འདི་ག་རེ་རེད་ཞུས་ན་གཙོ་བོ་འདི་ད་ང་རང་ཚོ་འཛམ་བུ་གླིང་འདི་ལ་ཡ་མི་ཟེར་ཡས་དེ་དང་པོ་གྲུབ་སྟངས་འདི་ག་འདྲས་རེད་ཞུས་ན། ཅིག་དང་པོ་ཐོག་མ་ཉིད་ནས་མི་ཟེར་ཡས་དེ་ལམ་རྐྱང་ཁོ་རང་ལྡོག་བྱས་ནས་ཡ་ག་རེ་ཞུ་དགོས་རེད། ས་ནས་ཡ་སྐྱེས་ཆོག་ཆོག་ཅིག་དང་གནམ་ནས་མར་བབས་ཆོག་ཆོག་དེ་འདྲས་ཡོད་མ་རེད་བ། མི་ཟེར་ཡས་དེ་གི་ལུས་དེ་ཡ་གྲུབ་ཡས་ལ་ཡ་རྩ་བའི་གི་ནང་ཆོས་ཀྱི་ཐོག་ནས་ཞུས་པ་ཡིན་ན་ནི་ད་རྦད་ཁོ་རང་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་ཅིག་མ་བསགས་ན་དལ་བརྒྱད་འབྱོར་བཅུའི་མི་ལུས་རིན་པོ་ཆེ་ཐོབ་ཡས་དེ་རྙེད་པར་དཀའ་བ་ད་ལྟ་མང་པོ་ཅིག་གསུངས་ཡོད་རེད་བ། ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་སྨན་གཞུང་ནང་ནས་ཀྱང་གཙོ་ཆེ་ཤོས་དེ་ག་རེ་གསུང་གི་ཡོད་རེད་ཞུས་ན། མིའི་གཟུགས་པོ་ཟེར་ཡས་དེ་དང་པོ་དེ་རྒྱུ་དེ་ད་ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་རེད་བ། ཕ་ཡི་ཁུ་བ་དང་མ་ཡི་ཟླ་མཚན་གཉིས་ལ་བརྟེན། དེ་ལ་བརྟེན་ནས་ཨ་ནི་དེ་ལ་ཡ་འབྱུང་བ་ལྔ་ཚོགས་པ་ལ་བརྟེན་ནས་ང་ཚོ་མིའི་གཟུགས་པོ་དེ་གྲུབ་ཀྱི་ཡོད་རེད་གསུང་གི་ཡོད་རེད། འདིའི་སྒང་ལ་ཡ་ཅིག་དང་པོ་ཕ་མ་གཉིས་ཀྱི་ཁུ་ཁྲག་དང་ཨ་ནི་དེ་ལ་ཡ་བར་དུས་རྣམ་པར་ཤེས་པའི་རྣམ་ཤེས་དེ་འཇུག་དེ་ནས་ཡ་དེ་ལ་ཡ་རྐྱེན་གྱི་འབྱུང་བ་ལྔ་ཚོགས་པ་ལ་བརྟེན་ནས་ཨ་ནི་མིའི་གཟུགས་པོ་དེ་རིམ་པས་ཀྱི་དེ་འདུག་གྲུབ་བྱས་ཨ་ནི་ང་ཚོ་མ་ཡི་མངལ་ནས་སྐྱེ་གི་ཡོད་རེད། ད་དེའི་འབྱུང་བ་ལྔ་ལ་བརྟེན་ནས་མིའི་གཟུགས་པོ་གྲུབ་སྟངས་དེ་ག་འདྲས་རེད་ཞུས་ན། ང་རང་ཚོ་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཚང་མ། དཔེར་ན། འབྱུང་བ་ལྔ་ལ་མ་བརྟེན་པ་ལ་འཛམ་བུ་གླིང་འདི་ཁོ་རང་རིལ་རིལ་རྡོག་རྡོག་ཏུ་གྲུབ་ཐུབ་ཡ་ཁོ་རང་ཡོད་མ་རེད། ག་འདྲས་རེད་ཞུས་པ་ཡིན་ན་དཔེར་ན་ང་རང་ཚོ་འཛམ་བུ་གླིང་འདི། ང་རང་ཚོ་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ས་ཆ་འདིའི་སྒང་ལ་ང་ཚོ་བསྡད་ཀྱི་ཡོད་རེད་བ། འདི་བསྡད་སའི་ས་ཆ་འདི་དཔེར་ན་འབྱུང་བ་ས་ལ་བརྟེན་བྱས་ང་ཚོ་འཛམ་བུ་གླིང་ད་རིལ་རིལ་རྡོག་རྡོག་འདི་གི་སྒང་ལ་ཡང་ང་ཚོ་གནས་ཐུབ་ཀྱི་ཡོད་རེད་བ། དཔེ་འདི་ནང་བཞིན་འབྱུང་བ་ཆུ་ལ་བརྟེན་ནས་ང་རང་ཚོ་ད་སེམས་ཅན་སྲོག་ལྡན་དང་སྲོག་མེད་ཀྱི་རིགས་ག་རེ་ཡིན་པ་ཡིན་ན་ཡང་གང་ལྟར་འབྱུང་བ་ཆུ་ལ་བརྟེན་བྱས་ང་ཚོ་སྲོག་ལྡན་ཚོར་གནས་ཐུབ་ཡས་དང་སོགས་ད་མང་པོ་ཅིག་ཡོད་རེད། གང་ལྟར་འབྱུང་བ་ལྔ་ལ་མ་བརྟེན་པ་ལ་ང་ཚོ་འཛམ་བུ་གླིང་འདི་ཡང་གྲུབ་ཡས་ཡོད་མ་རེད། དཔེར་ན་ཆུང་ཙག་ཅིག་ལ་ཆ་མཚོན་པ་ཡིན་ན་དཔེར་ན་ང་ཚོ་ཅོག་ཙེ་འདུག་བ། ཅོག་ཙེ་འདི་འདུག་རྡོག་རྡོག་ཅིག་རང་བཞིན་གྱི་ལམ་རྐྱང་ཅིག་ཡོང་ཡས་ཁོ་རང་ཡོད་མ་རེད། འབྱུང་བ་ལྔ་འདི་ལ་མ་བརྟེན་པ་ལ་ཨ་ནི་ཅོག་ཙེ་འདི་གྲུབ་ཐུབ་ཡས་ཁོ་རང་ཡོད་མ་རེད། བ་ལ་འབྱུང་བ་འདི་ལ་འབྱུང་བ་མང་པོ་ཅིག་རྒྱུ་རྐྱེན་འཛོམས་པ་ལ་བརྟེན་ནས་དཔེར་ན་ཅོག་ཙེ་འདི་ལ་ཆ་བཞག་ན་འདི་འདུག་སེ་གྲུབ་བསྡད་ཀྱི་ཡོད་རེད། འདི་ནང་བཞིན་ང་རང་ཚོའི་མིའི་གཟུགས་པོ་འདི་འབྱུང་བ་དང་པོ་ས་ལ་བརྟེན་བྱས་མིའི་གཟུགས་པོ་འདི་ག་རེ་ཡོང་གི་ཡོད་རེད་ཞུས་ན། ང་རང་ཚོའི་གཟུགས་པོའི་ནང་ལ་ཡང་དེ་འདྲ་ཤ་འདུག་བ། གཟུགས་པོ་ཡོངས་རྫོགས་འདི་འདུག་སེ་བལྟས་དུས་ཙམ་པ་ད་ང་ཚོའི་གཟུགས་པོ་འདི་རྡོག་རྡོག་འདྲ་བོ་ཅིག་ཡོད་རེད་དེ། དང་པོ་ཕྱིའི་གི་པགས་པ་འདི་བཏུམས་བྱས་གཟུགས་པོ་འདི་ཤ་འདུག་བ། ཤ་འདི་དང་ང་ཚོའི་གི་མིའི་གཟུགས་པོ་འདི་འབྱུང་བ་ས་ལ་བརྟེན་ནས་གྲུབ་ཀྱི་ཡོད་གསུང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་དབང་པོ་ལྔ་གི་ནང་ནས་དེ་ནས་སྣ་གི་དྲི་མ་ཚོར་ཡས་ཅིག་འདུག་བ། དྲི་སྣོམ་ཡས་ད་ང་ཚོའི་གི་དྲི་མ་ཞིམ་པོ་འདུག་དྲི་མ་བཙོག་པ་འདུག་ཟེར་གང་ལྟར་ང་ཚོའི་གི་སྣ་གི་དྲི་མ་ལ་བརྟེན་བྱས་ད་ང་ཚོའི་གི་དྲི་ག་རེ་ཡིན་མིན་དེ་ཚང་མ་རྟོགས་ཀྱི་ཡོད་རེད་བ། དེ་ཡིན་དུས་འབྱུང་བ་ས་ལ་བརྟེན་ནས་མིའི་གཟུགས་པོའི་ནང་གི་ཤ་དང་རུས་ཁོག་ཨ་ནི་སྣ་གི་དྲི་མ་འདི་འབྱུང་བ་ས་ལ་བརྟེན་ནས་ཡོང་གི་ཡོད་རེད། གཉིས་པ་འདི་འབྱུང་བ་ཆུ་ལ་བརྟེན་ནས་ག་རེ་ཡོང་གི་ཡོད་རེད་ཞུས་ན། ང་ཚོའི་མིའི་གཟུགས་པོ་འདི་གཟུགས་པོའི་ནང་གི་ཁྲག་ཁྲག་འདུག་བ། དེ་ན་ང་ཚོ་གཟུགས་པོ་ལ་ཁྲག་ཡོད་རེད་བ། ཁྲག་དང་ད་རླན་པའི་གི་རིགས་རེད་བ། རླན་གཤེར། ད་དཔེར་ན་མཆིལ་མ་དེ་འདྲའི་རིགས་རེད། ང་ཚོ་གཟུགས་པོ་འདི་ལ་ཁྲག་དང་ཆུའི་གི་རླན་གཤེར་དེ་མེད་ན་ང་ཚོ་མིའི་སྲོག་འདི་གནས་ཐུབ་ཡ་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་འབྱུང་བ་ཆུ་ལ་བརྟེན་ནས་ང་ཚོའི་མིའི་གཟུགས་པོའི་ནང་ལ་ཡ་ཁྲག་དང་ཨ་ནི་ཆུ་དང་རླན་པའི་རིགས་དེ་ཚོ་དང་། དེ་ནས་ག་རེ་ཡོང་གི་རེད་ཞུས་ན། ལྕེ་གི་རོ། དེ་ནས་ང་ཚོའི་ཞལ་ལག་མཆོད་པ་ཡིན་ན་ཞལ་ལག་ག་འདྲས་ཅིག་མཆོད་པ་ཡིན་ན་ཡང་ཁོ་རོ་མངར་མོ་འདུག་སྐྱུར་མོ་འདུག་མང་པོ་ཅིག་ལབ་ཡས་ཅིག་ཡོད་རེད་བ། ལྕེ་གི་བྲོ་བ་མྱོང་ཡས་འདི་སུ་རེད་ཟེར་ན་རོ་ལ་བརྟེན་ནས་ཨ་ནི་འབྱུང་བ་ཆུ་ལ་བརྟེན་ནས་ཡོང་གི་ཡོད་རེད་ཞུ་ཡས་ཡིན། ད་ག་ནང་བཞིན། ཨ་ནི་འབྱུང་བ་མེ་ལ་བརྟེན་ནས། མེ་ཡི་འབྱུང་བ་མེ་ཡི་ཁམས་ལ་བརྟེན་ནས་ང་ཚོའི་མིའི་གཟུགས་པོའི་ནང་ལ་ག་རེ་ཡོང་གི་ཡོད་རེད་ཟེར་ན་དྲོད་ཀྱི་རང་བཞིན། ད་ལྟ་ང་ཚོའི་གཟུགས་པོ་ལ་པགས་པ་ད་ཚང་མ་ལོ་ལ་ལུས་ཡོངས་འདི་ལ་དྲོད་འདུག་ཨ། འབྱུང་བ་མེ་མེད་པ་ཡིན་ན་ང་ཚོའི་གཟུགས་པོའི་ནང་ལ་དྲོད་དེ་ཡོང་ཐུབ་ཡས་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་འབྱུང་བ་མེ་ལ་བརྟེན་ནས་ང་ཚོའི་གཟུགས་པོའི་གི་དྲོད་འདུག་སོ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 འི་ལག་པ་ལ་འཆང་བ་ཡིན་ན་མི་འགའ་ཤས་དྲོད་ཆེན་པོ་འགའ་ཤས་དྲོད་ཆུང་ཆུང་ད་གཟུགས་པོ་ལ་དྲོད་ཅིག་ཡོད་རེད་བ། དྲོད་དེ་འབྱུང་བ་མེ་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་འབྱུང་བ་མེ་དེ་ལ་བརྟེན་ནས་མིག་གི་མདོག་གཟུགས་ཚང་མ་མཐོང་བ་བྱེད་མཁན་འདི་འབྱུང་བ་མེ་ལ་བརྟེན་ནས་ང་ཚོ་ཡོང་གི་ཡོད་རེད། རེད་བ། འབྱུང་བ་མེ་ལ་བརྟེན་ནས་ཡོང་གི་རེད། འདི་རེད། ཨ་ནི་རླུང་ལ་བརྟེན་ནས་འབྱུང་བ་རླུང་ལ་བརྟེན་ནས་ཕྱི་གི་ད་འབྱུང་བ་རླུང་འདི་ལ་བརྟེན་ནས་ང་རང་ཚོ་མིའི་གཟུགས་པོ་གི་ད་ལྟ་ང་ཚོ་དབུགས་བཏང་ཡས་ཅིག་འདུག་བ། ཕར་དབུགས་བཏང་ཚུར་དབུགས་བསྡུ་ཡས་ཅིག་འདི་ཚང་མ་འབྱུང་བ་རླུང་ལ་བརྟེན་ནས་ཡོང་གི་ཡོད་རེད། དཔེར་ན་ཕྱི་གི་མཁའ་རླུང་འདི་གས་དེ་ཡག་པོ་མེད་པ་ཡིན་ན་ང་ཚོ་རང་བཞིན་གྱི་ད་ཅིག་ག་རེ་ཐོག་ལ་ཡིན་ན་ང་ཚོ་ཁག་པོ་ཅིག་ཨོག་སི་ཇན་ཕྱི་ལོགས་ཀྱི་རླུང་འདི་ཚོ་མེད་པ་ཡིན་ན་ང་ཚོ་དཔེ་མ་སྲིད་ཀྱི་འཚོ་གནས་ཐུབ་ཡས་ལ་ཁག་པོ་ཡོད་རེད་བ། འོ་འདི་ནང་བཞིན་དུ་ང་ཚོའི་འབྱུང་བ་རླུང་ལ་བརྟེན་ནས་མིའི་གི་དབུགས་ཕར་བཏང་ཡས་དང་ཚུར་དབུགས་ཀྱི་རྒྱུན་བྱེད་ཡས་འདི་ཚང་མ་འབྱུང་བ་རླུང་ལ་བརྟེན་ནས་ཡོང་གི་ཡོད་རེད། ད་ད་ག་ནང་བཞིན་འབྱུང་བ་དེའི་གི་མ་ཚད་འབྱུང་བ་རླུང་གི་ད་ལྟ་ང་ཚོའི་གི་འདུག་སེ་ལག་པ་འཆང་བ་ཡིན་ན་ཨ་ནི་འདི་རྩུབ་པོ་ཡིན་མིན་དང་འཇམ་པོ་ཡིན་མིན་དང་རེག་བྱ་ཅིག་ཡོད་རེད་བ། ད་དེ་ང་ཚོ་ལག་པ་འཆང་བ་ཡིན་ན་འདི་འཇམ་པོ་འདུག་འདི་གྱོང་པོ་འདུག་རྩུབ་པོ་འདུག་ཟེར་ཡས་འདི་རེག་བྱ་ཟེར་དུས་ཙམ་པ་ལ་སོ་སོ་རེག་པ་འདི་ཚོར་བ་ལ་རེད་བ། འདི་ག་རེ་ལ་བརྟེན་ནས་ཟེར་ན་འབྱུང་བ་འདི་ལ་བརྟེན་ནས་ཡོང་གི་ཡོད་རེད། རླུང་ལ་བརྟེན་ནས་ཡོང་གི་ཡོད་རེད། འབྱུང་བ་ནམ་མཁའ་ལ་བརྟེན་ནས་ག་རེ་ཡོང་གི་རེད་ཞུ་བ་ཡིན་ན་ཨ་ནི་ཆེན་པོ་ཆགས་ཡས་འདི་དང་ང་ཚོའི་རེད་བ། ནམ་མཁའ་སྟོང་ཞིང་ད་འདི་ཆེན་པོ་ཆགས་ཡས་ཀྱི་ད་ཅིག་སྟོང་ཆ་འདི་མེད་པ་ཡིན་ན་ཨ་ནི་ང་ཚོ་དཔེར་ན་མིའི་གཟུགས་པོའི་ནང་ལ་ཡ་ང་ཚོ་མི་འདི་གྲུབ་དུས་ཙམ་པ་ལ་ཡ་ཁོ་ཆེན་པོ་ཆགས་ཡས་ཀྱི་ས་ཆ་མེད་ཙང་ཨ་ནི་མི་འདི་ག་དུས་ནས་ཆེན་པོ་ཆགས་ཐུབ་ཀྱི་མ་རེད་བ། དེ་ཡིན་དུས་འབྱུང་བ་མེ་ལ་བརྟེན་ནས་ཨ་ནི་ང་ཚོ་འདི་སྐྱེ་གི་ཡོད་རེད། ད་ག་ནང་བཞིན་ང་ཚོ་མིའི་གཟུགས་པོ་ལ་བུ་ག་དགུ་ཟེར་བྱས་བྱས་རེད་བ། རྣ་བ་གཉིས་དང་ཨམ་ཅོག་གཉིས་དང་། ད་མིག་གཉིས་དང་དེ་ནས་ཡང་ང་ཚོའི་གི་གཅིན་པ་བཙོག་པ་ཐོན་སའི་གི་ད་བུ་ག་མང་པོ་ཡོད་རེད་བ། དེ་ཚོ་གང་ལྟར་བུ་ག་དགུ་ཟེར་དེ་ཚོ་ཚང་མ་འདི་འབྱུང་བ་ནམ་མཁའ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་གཅིག་རེད་རེད་བ། དེ་ཡོང་རེད། ད་གང་ལྟར་འབྱུང་བ་ལྔ་ལ་བརྟེན་ནས་ང་ཚོ་མིའི་གཟུགས་པོ་འདི་གང་ལྟར་གྲུབ་བཞག་པ་ཅིག་རེད། ང་ཚོ་མིའི་གཟུགས་པོ་འདི་གྲུབ་ཡས་ལ་ཡང་རྒྱུ་རྐྱེན་རྟེན་འབྲེལ་དུ་མ་ཚོགས་པ་ལ་བརྟེན་ནས་མིའི་གཟུགས་པོ་འདི་འདུག་གྲུབ་པ་ལ་བརྟེན་ནས་འགྲུབ་ཀྱི་ཡོད་རེད། དེ་མིན་དཔེར་ན་འབྱུང་བ་ཚང་མ་ཚང་འབྱུང་བ་གཅིག་མ་ཚང་བ་ཡིན་ན་ཡང་ང་ཚོ་མིའི་གཟུགས་པོ་ཟེར་ཡས་དེ་གྲུབ་ཐུབ་ཡས་ཁོ་རང་ཡོད་མ་རེད། དཔེར་ན་ཕ་མ་གཉིས་ཀྱི་ཁུ་ཁྲག་རེད་བ། ཉིང་མཚམས་སྦྱར་བའི་སྐབས་སུ་ལ་ཕ་མ་གཉིས་ཀྱི་ཁུ་ཁྲག་བྱས་དེ་ལ་ཡང་བར་དོའི་རྣམ་པར་ཤེས་པ་མེད་ན་ང་ཚོ་མི་འདི་ད་གྲུབ་ཐུབ་ཡ་ཁོ་རང་ཡོད་མ་རེད་བ། འོ་དཔེ་དེ་ནང་བཞིན་འབྱུང་བ་གཅིག་ཚང་གཅིག་གི་ཆ་མ་ཚང་བ་ཡིན་ན་ཡང་ང་ཚོ་ག་ད་མི་ཟེར་ཡས་དེ་ཆགས་ཐུབ་ཡ་ཁོ་རང་ཡོད་མ་རེད། ཨ་མའི་གི་ཁོག་པའི་ནང་དུ་སྤུ་གུ་དཔེར་ན་རེད་བ། དེ་འདྲ་རེད། དེ་ཡིན་དུས་རྒྱུ་རྐྱེན་མང་པོ་ཅིག་མིའི་གི་མི་དེ་གྲུབ་ཡས་ལ་ཡ་ཨ་ནི་བས་རྒྱུ་དང་རྐྱེན་རྟེན་འབྲེལ་མང་པོ་ཅིག་ཚོགས་པ་ལ་བརྟེན་ནས་ང་ཚོ་མིའི་གཟུགས་པོ་དེ་རིམ་པས་ཀྱི་གྲུབ་དེ་འདྲ་བྱེད་ཀྱི་ཡོད་རེད། དེ་གཅིག་རེད། ད་འབྱུང་བ་ལྔ་ཚོགས་པ་ལ་བརྟེན་ནས་མིའི་གཟུགས་པོ་གྲུབ་པ་རེད། ད་མིའི་གཟུགས་པོ་འདི་གྲུབ་ཚར་བའི་རྗེས་ལ་ང་རང་ཚོ་མི་ཟེར་ཡས་དེ་ལ་ཡ་ནང་ཆོས་ཐོག་ནས་ཞུ་བ་ཡིན་ན་མི་ལ་ཡ་ད་གིན་གོང་ལ་ཚོགས་གཞོན་ལ་གསུངས་པ་ནང་བཞིན་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་རེད་བ། མི་ཟེར་ཡས་དེ་སྐྱེས་ཚར་བའི་གཞུག་གུ་ལ་ཡ་ཨ་ནི་དང་པོ་སྐྱེ་བ་གི་སྡུག་བསྔལ། དེ་ནས་ཅིག་ན་བའི་སྡུག་བསྔལ། དེ་ནས་རྒས་པའི་སྡུག་བསྔལ། དེ་ནས་འཆི་བའི་གི་སྡུག་བསྔལ། མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ། དུད་འགྲོ་ལ་ཡ་ད་མང་པོ་ཅིག་བཀྲེས་སྐོམ་གྱི་སྡུག་བསྔལ། ད་དམྱལ་བ་ལ་ཡ་ཚ་དམྱལ་གྱི་སྡུག་བསྔལ་མང་པོ་ཞིག་ཡོད་རེད་བ། མི་འགྲོ་བ་མི་དེ་ཡིན་ཚར་བའི་གཞུག་གུ་ལ་ཡ་ད་སངས་རྒྱས་ཡིན་ན་ནི་ད་གནས་ཚུལ་ལོགས་ཀ་རེད་མ་གཏོགས་དེ་མིན་དཀོན་མཆོག་ག་རེ་ཞུ་དགོས་རེད། ཅིག་ལུས་རྟེན་ཅིག་ལེན་ཚར་བའི་གཞུག་གུ་ལ་ཡང་ནད་ན་ཚ་ཟེར་ཡས་དེ་ཁོ་ཡོང་བསྡད་ཀྱི་ཡོད་རེད། རང་བཞིན་རེད་བ། དེ་ཡིན་དུས་ད་འཛམ་བུ་གླིང་འདིའི་ནང་ལ་ཡ་མི་ང་རང་ཚོ་མི་ལ་ཡ་ན་ཚ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཉིན་རེ་ཉིན་རེ་ཡིན་ན་རེད། ད་དུས་རྒྱུན་དུ་རང་བཞིན་གྱི་གཟུགས་པོ་ལ་ན་ཚ་མང་པོ་ཅིག་ག་རེ་ཡོང་གི་ཡོད་ཟེར་ན། རྩ་བའི་གི་ཁྲག་ཤེད་ན་ཚ་རེད། གྲུམ་བུ་རེད། རྩ་དཀར་རེད། ད་མང་པོ་ཅིག་ནམ་རྒྱུན་ན་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཅིག་ན་ཚ་ལ་ཡ་ད་རྒྱས་པ་ཞེ་པོ་ཅིག་ཞུས་པ་ཡིན་ན་ང་ཚོ་བོད་ཀྱི་གསོ་བ་རིག་པའི་སྨན་གཞུང་འདྲ་བོ་བྱིན་པ་ཡིན་ན་ཁོ་དཔེར་ན་ཚ་ཟེར་ཡས་དེ་ལ་རྣམ་གྲངས་དུ་མ་སོང་ན་མ་འདྲ་བ་1200་ཟེར་དུས་ཙམ་པ་ལ་1100་ལྷག་ཙམ་ཡོད་གསུང་གི་ཡོད་རེད། ཁོ་མདོར་བསྡུས་ནས་ཁོ་ཉུང་དུ་བཏང་བ་ཡིན་ན་ནད་རིགས་404་ནང་ལ་མ་འདུས་པ་ཅིག་ཅི་ཡང་ཡོད་མ་རེད། ན་ཚ་ཚང་མ་རེད་བ། ནད་རིགས་404་དེ་ཡང་མང་པོ་ཅིག་ཡོད་རེད། སྐྱེ་བ་སྔོན་གྱི་ལས་ནད་ལ་བརྟེན་ནས་རེད་བ། ནད་རིགས་404་ཟེར་དུས་ཙམ་པ་ལ་ཡང་404་ཡོད་རེད། ན་ཚ་ལ་རེད་བ། མདོར་བསྡུས་ནས་ཞུས་པ་ཡིན་ན་ནད་རིགས་404་དེ་ཁོ་101་གཅིག་ལ་བགོ་བཤའ་བརྒྱབ་བྱས། ན་ཚ་འགའ་ཤས་སོ་སོ་སྐྱེ་བ་སྔོན་གྱི་ལས་ནད་ལ་བརྟེན། ང་ཚོ་ནང་པ་ཡིན་ཚར་བའི་རྒྱུ་ནས་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་རེད། ལས་རྒྱུ་འབྲས་བརྩི་མཁན་ཅིག་རེད། དེ་ཡིན་དུས་ཙམ་པ་ལ་སོ་སོའི་གི་ཚེ་འདི་དང་སྐྱེ་བ་སྔ་མ་རྣམས་ལ་ག་རེ་ཞུ་དགོས་རེད། ད་སྡིག་པའི་ལས་མང་པོ་བསགས་པ་ཡིན་ན་འདི་ལ་སྐྱེ་བ་སྔོན་པའི་གི་ལས་ཀྱི་འབྲས་བུ་རྣམ་སྨིན་ལ་བལྟས་བྱས་ཚེ་འདི་ལ་ནད་ན་ཚ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ལུས་ལ་ཡིན་ན་ཡང་རེད་བ། ད་ན་ཚ་མང་པོ་ཞིག་ཡོང་བསྡད་ཀྱི་རེད་བ། དེ་ཡིན་དུས་ཨ་ནི་སྐྱེ་བ་སྔོན་གྱི་ལས་ནད་ཀྱི་ན་ཚ་ཅིག་ཡོང་གི་རེད། མི་འགའ་ཤས་ལ། མི་འགའ་ཤས་ལ་ཡང་ལྟར་སྣང་འཕྲལ་ནད་ཟེར་དུས་ཙམ་པ་ལ་འཕྲལ་སེལ་འཕྲལ་སེལ་གྱི་རེད་བ། དཔེར་ན་དེ་འདྲ་ཕྱི་ལོགས་ལ་ཡང་རླུང་བུ་ཤུགས་ཆེན་པོ་ཞིག་རྒྱག་གི་འདུག་ན་རླུང་བུ་དེ་ཚོའི་གཟུགས་པོ་ལ་ཅིག་ཁེལ་བ་ཡིན་ན་ཨ་ནི་ལམ་སང་ང་ཚོ་ཡང་མགོ་ན་ཡས་དེ་ད་འཕྲལ་སེལ་འཕྲལ་སེལ་གྱི་ན་ཚ་རེད་བ། དེ་ཚོའི་རིགས་དེ་དེ་འདྲའི་རིགས་འདྲ་བ། ད་འགའ་ཤས་ལ་ཡང་ན་ཚ་འགའ་ཤས་ཅིག་ཀུན་བརྟགས་གདོན་ནད་ཟེར་དུས་གདོན་གྱི་ན་ཚ། ང་ཚོ་ཡང་ད་ནང་པ་སངས་རྒྱས་པ་ཡིན་དུས་ལྷ་དང་ཀླུ་དང་ད་མང་པོ་ཅིག་ཁས་ལེན་མཁན་དེ་འདྲ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སྐབས་རེ་གདོན་དང་གནོད་པ་དང་དེ་འདྲའི་གི་རིགས་ལ་བརྟེན་ནས་ང་ཚོ་མིའི་གཟུགས་པོ་ལ་ཡང་ཁོང་གདོན་གྱི་རིགས་དེ་ཚོས་ཀྱིས་ང་ཚོ་ལ་གནོད་པ་བཏང་བ་ལ་བརྟེན་ནས་མིའི་གི་ལུས་ཁམས་འདི་ཁོང་ཚོས་ཀྱི་དབང་སྒྱུར་བྱས་པ་ལ་བརྟེན་ནས་ང་ཚོ་ན་ཚ་ན་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། ཨ་ནི་ན་ཚ་ཅིག་ ད་ཚེ་འདི་གི་སོ་སོའི་གི་ཟས་སྤྱོད་བསྟེན་སྟངས་མ་འགྲིག་ནས་རེད་བ། ཟས་དང་སྤྱོད་ལམ་བསྟེན་སྟངས་མ་འགྲིག་པ། ཞལ་ལག་མཆོད་སྟངས་མཆོད་ལུགས་མ་འགྲིག་པ་དེ་འདྲ་ལ་བརྟེན་ནས་གང་ལྟར་དེ་འདྲ་ཚུར་ཡོང་བསྡད་ཀྱི་ཡོད་རེད། གང་ལྟར་ནད་རིགས་404ཟེར་ཡས་དེ་ང་ཚོ་མིའི་གཟུགས་པོ་ལ་ད་ཡོང་སྟངས་ཡོང་ལུགས་སྐོར་མ་འདྲ་བ་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ན་ཚ་ང་རང་ཚོའི་མི་ཚེའི་ནང་ལ་ཡིན་ན་ཚ་ག་འདྲས་ཅིག་ན་བ་ཡིན་ན་ཡིན་རེད་བ། ན་ཡས་ཡིན་པ་ཡིན་ན་ད་ག་འདྲས་ཅིག་ན་ཚ་ག་འདྲས་ཅིག་ཡིན་པ་ཡིན་ན་གཞི་རྩ་ཐུག་ས་འདི་རྩ་བ་འདི་ག་རེ་ལ་ཐུག་ཡོད་རེད། ན་ཚ་འདི་གས་འདི་ཡོང་སའི་གི་གཞི་ག་རེ་ལ་ཐུག་ཡོད་རེད། རྒྱུ་གཙོ་བོ་འདི་ག་རེ་རེད། རྩ་བ་འདི་ག་རེ་རེད། དཔེར་ན་ཤིང་སྡོང་ཅིག་བཏབ་པ་ཡིན་པ་ཡིན་ན་ཤིང་སྡོང་འདི་གི་རྩ་བ་འདི་ད་ག་རེ་རེད་རེད་བ། རྩ་བ་འདི་ལ་ཐུག་བསྡད་ཡོད་རེད། འདི་ན་ཚ་མིའི་གཟུགས་པོ་ལ་ཡང་ན་ཚ་ཡོང་སའི་གི་གཞི་རྩ་ཐུག་ས་འདི་ག་རེ་ལ་ཐུག་ཡོད་རེད་ཟེར་ན་རྒྱུ་མ་རིག་པ་ཟེར་ཡས་དེ་ལ་ཐུག་བསྡད་ཡོད་རེད། མ་རིག་པ་ལ་རྒྱུ་མ་རིག་པ་ལ་བརྟེན་ནས་ཨ་ནི་ང་ཚོ་མིའི་གཟུགས་པོ་ལ་ཡ་དེ་ན་ཚ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། མ་རིག་པ་ཟེར་ཡས་དེ་གཙོ་བོ་ག་རེ་རེད་ཞུ་བ་ཡིན་ན་ད་ནང་ཆོས་ཐོག་ནས་ཁོ་ལ་འགྲེལ་བཤད་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ངས་མདོར་བསྡུས་ཐོག་ནས་ཞུ་བ་ཡིན་ན། མ་རིག་པ་ཟེར་ཡས་དེ་ཨ་ནི་དོན་དམ་དུ་དངོས་པོ་ཐམས་ཅད་བདག་མེད་སྟོང་པའི་རང་བཞིན་རེད། ཀུན་རྫོབ་ཏུ་འཁྲུལ་སྣང་གི་དབང་གིས་ཨ་ནི་ཚང་མ་བདག་ཏུ་བཟུང་ཟེར་བ་དེ་ག་རེ་རེད་ཟེར་ན། སྤྱིར་བཏང་གི་སོ་སོའི་གི་དངོས་གནས་བྱས་ན། དོན་དག་ལ་ཡ་གཅིག་ག་རེ་ཞུ་དགོས་རེད། ད་ཕྱི་གི་དངོས་པོ་ག་རེ་ཡིན་པ་ཡིན་ན་རེད་བ། ཕྱི་དངོས་པོ་ཐམས་ཅད་བདག་མེད་པ་སྟོང་པའི་རང་བཞིན། སོ་སོ་བདག་ཏུ་བཟུང་ཡས་མེད་པ་ཚང་མ་བདག་མེད་སྟོང་པའི་རང་བཞིན་རེད། ཡིན་པ་ཡིན་ན་ཡང་སོ་སོའི་འཁྲུལ་སྣང་གི་དབང་གིས་མི་ཚེ་འདི་ལ་ཡ་འོ་འདི་ངའི་གི་ཁང་པ་ཡིན། འདི་ངའི་གི་ཅ་ལག་ཡིན། འདི་ངའི་ནང་མི་ཡིན། འདི་ངའི་གཅིག་ཡིན་ཟེར་ཡས་དེ་སོ་སོའི་གི་བདག་ཏུ་ཟིན་ནས་ངར་འཛིན་གྱི་བློ་ལ་བརྟེན་ནས་སེམས་པ་ལ་རེད་བ། སོ་སོའི་གི་སེམས་འདི་ལ་ཡ་ངར་འཛིན་ཟེར་དུས་ང་ཟེར་ཡས་དེ་ང་རང་ཚོ་མི་ལ་ཤུགས་ཆེན་པོ་ཞེ་པོ་ཡོད་རེད་བ། རེད་བ་ལ་ངར་འཛིན་དང་བདག་འཛིན་ཟེར་ཡས་དེ་ཚང་མ་སོ་སོ་རང་ལ་དགོས་ཡས། སོ་སོ་ཡག་པོ་དགོས་ཡས། སོ་སོའི་ཡིན་པ་ད་ཅིག་ཡོད་བ། ང་དེ་ཤུགས་ཆེན་པོ་དང་བདག་འཛིན་དེ་ཤུགས་ཆེན་པོ་ལ་བརྟེན་ནས་ཨ་ནི་ཅིག་དེ་འདྲ་ཅིག་ལ་ད་གང་ལྟར་མ་རིག་པ་ཟེར་ཡས་དེ་ད་གང་ལྟར་གཙོ་ཆེ་ཤོས་དེ་ཨ་ནི་བདག་འཛིན་གྱི་བློ་ཡོད་བ་ཅིག་ལ་དེ་འདྲ་གོ་དགོས་ཀྱི་ཡོད་རེད་བ། གཙོ་བོ་མ་རིག་པ་རྒྱུ་མ་རིག་པ་ལ་བརྟེན་ནས་འདི་ཡོང་གི་རེད། འདི་ག་རེ་གསུངས་ཡོད་རེད་ཞུས་ན། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་བ་ལ་ང་ཚོ་བོད་ཀྱི་གསོ་བ་རིག་པའི་སྨན་གཞུང་ནང་ལ་སྤྱིར་བཏང་གི་ག་རེ་གསུངས་ཡོད་རེད་ཟེར་ན་དཔལ་ལྡན་རྒྱུད་བཞི་ནང་ལ། ང་རང་ཚོ་མི་ཟེར་ཡས་དེ་གནས་སྐབས་རིང་ལ་ཡ་མི་ཚེ་འདི་བསྡད་པའི་རིང་ལ་གནས་སྐབས་རིང་ལ་ཡ་ཨ་ནི་སོ་སོའི་གི་ད་འཇིག་རྟེན་གྱི་སྲིད་པའི་ད་རེད་བ། འཇིག་རྟེན་གྱི་བདེ་བ་ལ་ཆགས་པའི་གི་ཐོག་ནས་ཨ་ནི་ཞེ་པོ་ཅིག་ག་རེ་ཞུ་དགོས་རེད། གནས་སྐབས་རིང་ལ་ཡ་ང་སྐྱིད་པོ་ཞེ་པོ་ཅིག་ཡོད། ང་གཟུགས་པོ་ལ་ན་ཚ་མེད། ང་བདེ་བ་ཡོད། ང་ཞེ་པོ་ཅིག་ཡག་པོ་ཡོད་བསམ་བྱས་ཞེ་པོ་ཅིག་ང་ལ་ད་ལྟ་ནད་ན་ཚ་མེད། ཡག་པོ་ཞེ་པོ་ཅིག་ཡོད་བསམ་ནས་སོ་སོ་སེམས་ནས་དེ་འདྲ་བསམ་བྱས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ཅིག་ང་རང་ཚོ་འགྲོ་བ་མི་དེ་མ་རིག་པ་དང་མ་བྲལ་བར་དུ་དེ་སྲིད་དུ་ཨ་ནི་གཟུགས་ལུས་དེ་ནད་ན་ཚ་ནས་ནམ་ཡང་ཐར་གྱི་མ་རེད་གསུངས་ཡོད་རེད། དཔེ་ཆ་བཞག་ན། ང་ཚོའི་གི་དེ་འདྲ་བྱ་བྱིའུ་ནམ་མཁའི་གི་བྱ་བྱིའུ་ཡོད་རེད་བ། དེ་གས་དེ་ནམ་མཁའ་ལ་ཡ་ག་ཚོད་ཐག་རིང་པོ་འཕུར་ནས་འགྲོ་བ་ཡིན་ན་ཡང་། ཁོ་ནམ་མཁའི་གི་བྱ་དེ་གི་གྲིབ་ནག་འདི་ཨ་ནི་སོ་སོའི་གི་ས་ཡི་སྒང་འདི་ནས་ནམ་ཡང་ཁོ་བྲལ་ཐུབ་ཡས་ཡོད་མ་རེད་བ། ནམ་མཁའ་ལ་བྱ་ག་ཚོད་ཐག་རིང་པོ་འཕུར་ནས་སོ་སོའི་ཁོའི་གི་གྲིབ་ནག་འདི་ཅི་ཡང་བྲལ་གྱི་ཡོད་མ་རེད་ཟེར་གྱི་འདུག་བ། ཁ་བྲལ་ཐབས་མེད་བ། དཔེ་དེ་ནང་བཞིན། བྱས་ཙང་འགྲོ་བ་མི་ཟེར་ཡས་དེ་ང་རང་ཚོ་མི་འདི་མ་རིག་པ་འདི་གནས་སྐབས་རིང་ལ་ད་སོ་སོ་སྐྱིད་པོ་དང་ང་ལ་ལུས་ལ་ན་ཚ་མེད་བསམ་བྱས་སྐྱིད་པོ་བྱས་གནས་སྐབས་ཅིག་ད་འདུག་སེ་ཡོང་གི་ཡོད་བསམ་པའི་གི་ཚོར་བ་འདི་འདྲ་ད་ཡོད་རེད། ཡིན་པ་ཡིན་ནའི་མ་རིག་པ་འདི་དང་རྒྱུ་མ་རིག་པ་དང་མ་བྲལ་བར་དུ་རྩ་བ་ཉིད་ནས་གང་ལྟར་ཅིག་ནད་ན་ཚ་དང་བྲལ་རྒྱུ་མེད་གསུངས་ཡོད་རེད། འོ་དཔེ་དེ་ནང་བཞིན་ཡིན་གསུངས་ཡོད་རེད། ད་བྱས་ཙང་རྒྱུ་རྩ་བ་མ་རིག་པ་དེ་ལ་བརྟེན་ནས་ཨ་ནི་ང་ཚོའི་རིང་རྒྱུ་འདོད་ཆགས་ཞེ་ཉེ་རྒྱུ་འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་སྐྱེ་གི་རེད། འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་ལ་བརྟེན་ནས་ང་ཚོ་མིའི་གཟུགས་པོའི་ནང་ལ་ཡ་ཨ་ནི་རླུང་མཁྲིས་བད་ཀན་གསུམ་གྱི་ནད་ཡོང་གི་རེད། གསུང་གི་ཡོད་རེད། རྒྱུ་མ་རིག་པ་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་རྒྱུ་འདོད་ཆགས་ལ་བརྟེན་ནས་ང་ཚོ་མིའི་གཟུགས་པོའི་ནང་ལ་རླུང་གི་ན་ཚ་ཟེར་ཡས་དེ་ཡོང་གི་རེད། རེད་བ། འདོད་ཆགས་ཟེར་དུས་ཙམ་པ་ལ་ཡ་ཕར་ཕྱོགས་ལ་ཡ་ཞེན་ཅིག་ཡོད་རེད་བ། ད་ཅིག་ཞེན་ཅིང་ཆགས་པ། ཕར་ཕྱོགས་ཅིག་ཡག་པོ་ཅིག་ཡོད་ན་དཔེར་ན་མི་ཅིག་ལ་ཡ་ཁང་པ་རྫིག་པོ་འདྲ་བོ་ཅིག་ཡོད་ན་འོ་འདི་སོ་སོ་ལ་དགོས། དགོས་པ་དེ་སོ་སོ་ལ་རག་མ་རག་པ་ཡིན་ན་ཅིག་རང་བཞིན་གྱི་སེམས་པ་མ་སྐྱིད་པ་དང་ཁོང་ཅིག་ཆགས་ཡས་ཅིག་ཡོད་རེད་བ། དཔེར་ན། དཔེ་ཆ་བཞག་ན་ད་འདི་ངས་ནང་ཆོས་ཐོག་ལ་ཞེ་པོ་ཅིག་ད་ངས་འགྲེལ་བཤད་ཞུ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ནད་ཡོང་སའི་གི་རྒྱུ་ཚང་མ་རིང་རྒྱུ་མ་རིག་པ་ནས་ཉེ་རྒྱུ་ད་ག་ད་འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་ལ་བརྟེན་ནས་ང་ཚོ་མིའི་གཟུགས་པོའི་ནང་ལ་ཡོང་སྟངས་ན་ཚ་ཡོང་སྟངས་དེ་འདྲས་རེད། དཔེར་ན་གཏི་མུག་ལ་བརྟེན་ནས་རྒྱུ་འདོད་ཆགས་ལ་བརྟེན་ནས་རླུང་ཡོང་སྟངས་དེ་བྱས། ཞེ་སྡང་ལ་བརྟེན་ནས་མཁྲིས་པ་ཡོང་གི་ཡོད་གཟུགས་པོའི་ནང་ལ། ཞེ་སྡང་ཟེར་དུས་ཙམ་ལ་མི་ཕར་ཕྱོགས་ཅིག་ལ་ཞེན་ཅིང་ད་སྡང་བ་ད་ཅིག་རེད་བ། ཕར་ཕྱོགས་ཅིག་ལ་གནོད་པའི་གི་བསམ་པ་སྐྱེ་བ་དེ་འདྲའི་ཅིག་ལ་ཡ། ཨ་ནི་ང་ཚོའི་གི་སེམས་ནང་ལ་ཡོང་གི་འདུག་འགའ་ཤས་ལ་ཕར་ཕྱོགས་ལ་ང་རྒྱལ་སྐྱེ་ཁོང་ཁྲོ་སྐྱེ་འདི་བྱས་ན་ང་ཚོ་རང་བཞིན་གྱི་ཁྲག་དང་མཁྲིས་པའི་ན་ཚ་དེ་ཚོ་ཚ་བ་འཕར་འདི་འདྲ་ཡོང་གི་འདུག་འོ་དེ་འདྲ་ཡོང་གི་རེད། རྒྱུ་གཏི་མུག་ལ་བརྟེན་ནས་ཨ་ནི་ང་ཚོ་མིའི་གཟུགས་པོ་ལ་ཡ་བད་ཀན་གྱི་ན་ཚ་ཡོང་གི་ཡོད། རྒྱུ་གཏི་མུག་ཟེར་ཡས་དེ་རྨོངས་ཤིང་བྱིང་ཞིང་འཐིབས་པ། ལེགས་ཉེས་ཀྱི་ཡག་སྡུག་ཧ་མ་གོ་བའི་ཐོག་ནས་ཨ་ནི་སེམས་པ་ཡོད་རེད་བ། ཡག་སྡུག་ལེགས་ཉེས་ཀྱི་རྣམ་པར་འབྱེད་པའི་གི་བློ། ད་ག་ཡག་པོ་ཅིག་མ་ཤེས་པ་ལ་བརྟེན་ནས་ད་ཅིག་བྱིང་ཞིང་ སེམས་པ་དེ་གས་འཆིང་ཞིང་འཐིབས་པ་ལ་བརྟེན་ནས་ཨ་ནི་ང་ཚོ་མིའི་གཟུགས་པོ་ལ་བད་ཀན་སྐྱེ་སྟངས་དེ་ཨ་ནི་ང་ཚོ་འདི་ད་སེམས་པ་དེ་ཉོབ་ཏོ་ཆགས་སོང་ན་རང་བཞིན་གྱིས་ཨ་ནི་གཟུགས་པོ་དེ་རང་བཞིན་གྱིས་ཉོབ་ཏོ་ཡོང་བསྡད་ཀྱི་འདུག་བ། འོ་དཔེ་དེ་ནང་བཞིན་གང་ལྟར་འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་ལ་བརྟེན་ནས་རླུང་མཁྲིས་བད་ཀན་གསུམ་གྱི་ནད་ཡོང་སྟངས་དེ་དེ་འདྲས་རེད། ང་ཚོ་གཟུགས་པོའི་ནང་ལ་ད་རླུང་མཁྲིས་བད་ཀན་གསུམ་གྱི་ནད་ཟེར་ཡས་དེ། རླུང་མཁྲིས་བད་ཀན་གསུམ་ཟེར་ཡས་དེ་ད་ང་ཚོའི་གཞི་རྩ་བོད་ཀྱི་གསོ་བ་རིག་པའི་གི་སྨན་གཞུང་ནང་ལ་ད་ཁོ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ཁང་པ་དུ་མ་སོང་ན་ཁོ་དཔེ་སྒྲོམ་གཞི་རྩ་བ་ཡོད་ན་མེད་ན་ཅིག་ང་ཚོ་བོད་པའི་གི་སྨན་པ་ཚོའི་འཁྲིས་ལ་ཡ་ནད་པ་ཅིག་བསྟེན་ག་ཕེབས་པ་ཡིན་ན། དང་པོ་ལ་ཡ་མི་འདི་ལ་ཡ་རླུང་མཁྲིས་བད་ཀན་གསུམ་གྱི་ན་ཚ་འདི་ཡོད་འདུག་ཨེ་མི་འདུག་ཨེ། མི་འདི་ལ་ཡ་རླུང་མཁྲིས་བད་ཀན་གསུམ་གྱི་རང་བཞིན་ཤས་ཆེ་ཆུང་ག་འདྲས་འདུག་ཨེ་མི་འདུག་ཨེ། རླུང་མཁྲིས་བད་ཀན་གསུམ་འདིའི་ནང་ནས་རླུང་འདི་ཤུགས་ཆེ་འདུག་ཨེ། ཡང་ན་མཁྲིས་པ་འདི་ཤུགས་ཆེ་འདུག་ཨེ། ཡང་ན་བད་ཀན་འདི་ཤུགས་ཆེ་འདུག་ག་རེ་འདུག་ཁོ་ཚོ་གསུམ་ག་རེ་ཤུགས་ཆེ་དང་ཁོ་ལ་ཡ་ག་རེ་འདུག་འདི་གཞི་བཞག་པའི་ཐོག་ནས་ང་ཚོ་ན་ཚ་འདི་བཅོས་དགོས་ཀྱི་ཡོད་རེད། ཕྱི་རྒྱལ་གྱི་སྨན་དང་བོད་པའི་སྨན་དེ་རྦད་དེ་ལོགས་ཀ་རེད་བ། ཁོང་ཚོ་འདྲ་བོ་ཡིན་ན་རླུང་ཟེར་ཡས་དེ་མི་ཚེ་ལ་མཐོང་གི་མེད། མཐོང་ཡས་ཅི་ཡོད་མ་རེད་བ། དཔེར་ན་མི་འགའ་ཤས་ལ་འདུག་བ། ནད་པ་འགའ་ཤས་ཕྱི་རྒྱལ་སྨན་པ་བསྟེན་ག་འགྲོ་དུས་ཙམ་པ་ལ་ནད་པ་འདི་ལ་ཡ་ལྟག་པ་སྐེད་པ་ན་ཡས་དང་མགོ་ན་ཡས་དང་ཅིག་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ཕ་གི་ལ་བརྟག་དཔྱད་བྱེད་ག་འགྲོ་དུས་ཙམ་པ་ལ་ཁོང་ཚོས་རྩ་བ་ཉིད་ནས་མཐོང་ཡས་མི་འདུག་བ། གལ་པོ་ཅིག་རེད་བ། དེ་ཚོའི་རིགས་དེ་ང་ཚོ་རླུང་དང་གྲང་བ་དང་བད་ཀན་དང་ཟེར་ཡས་དེ་ཚོ་ཕྱི་རྒྱལ་གྱི་ཁོང་ཚོས་ཧ་གོ་རང་གོ་གི་ཡོད་མ་རེད། འདི་ང་རང་ཚོ་བོད་པའི་གི་སྨན་གྱི་ད་འགྲོ་སྟངས་གཞི་རྩ་ཡོད་ན་མེད་ན་གཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དང་པོ་སྨན་པས་ཀྱི་ནད་པ་ལྟ་དུས་ཙམ་པ་ལ་ཡང་རླུང་མཁྲིས་བད་ཀན་གསུམ་གྱི་ན་ཚ་དེ་གཙོ་བོ་བཅོས་དགོས་ཀྱི་ཡོད་རེད། ང་རང་ཚོ་རླུང་མཁྲིས་བད་ཀན་གསུམ་གྱི་ང་ཚོའི་མིའི་གཟུགས་པོའི་ནང་གི་རླུང་མཁྲིས་བད་ཀན་གསུམ་འདི་ཨ་ནི་ཅིག་ག་རེ་ཞུ་དགོས་རེད། ན་ཚ་ཅིག་དྲག་པ་ཡིན་ནའི་རླུང་མཁྲིས་བད་ཀན་གསུམ་འདི་ཆ་སྙོམས་པ་ལ་བརྟེན་ནས་གཟུགས་པོའི་ན་ཚ་འདི་དྲག་འགྲོ་གི་ཡོད་རེད། འོ་དེ་ཡིན་དུས་ང་ཚོ་ག་དུས་ཡིན་ན་ཡང་བོད་པ་ད་ཡིན་ཚར་བའི་རྗེས་ལ་ཡང་རླུང་མཁྲིས་བད་ཀན་གསུམ་གྱི་རྣམ་གཞག་འདི་མཁྱེན་དགོས་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད་བསམ་གྱི་འདུག་སྨན་པ་གཅིག་པོ་ཙམ་མིན་པ། ང་རང་ཚོ་སྨན་པ་མིན་པའི་གི་རེད་བ། རྣམ་པ་ཚོའི་ངོས་ནས་ཀྱང་རླུང་མཁྲིས་བད་ཀན་གསུམ་ཟེར་ག་རེ་ཡིན་མིན་འདི། ད་བྱས་ཙང་ང་ཚོ་གཟུགས་པོ་ན་དང་མ་ན་ཟེར་ཡ་དེ་གཞི་རྩ་གཙོ་བོ་དེ་ག་རེ་ལ་ཐུག་ཡོད་རེད་ཞུས་ན། རླུང་མཁྲིས་བད་ཀན་གསུམ་དེ་ཆ་སྙོམས་པ་ཟེར་དུས་ཙམ་ཁོང་ཚོ་གསུམ་བེ་ལེན་སི་ལ་ཏག་ཏག་བསྡད་དང་མ་བསྡད་ལ་རག་ལུས་ཀྱི་རེད། རླུང་མཁྲིས་བད་ཀན་གསུམ་འདི་རེད་བ། གཅིག་པ་གཅིག་རྐྱང་ཚད་གཞི་ཅིག་ཡོད།